ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ནི་སླར་ཡང་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ནི་མ་བརྗེད་ཡུན་རིང་། ཨ་ནི་ད་ལྟ་རྣམ་པ་ཚོ་ལ་ད་དེ་རིང་བརྙན་ཐུང་འདི་ད་ཅིག་ང་རང་ཚོ་སྤྱི་ཚོགས་ཕྱི་ནང་ག་པར་ཡིན་པ་ཡིན་ནའི་ད་པགས་པའི་ནང་དུ་ཡོད་མཁན་ཞེ་པོ་ཤུགས་ཆེན་པོ་ཞིག་འདུག། འདི་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ད་དྲ་གྲོགས་མང་པོ་ཞེ་པོ་ཅིག་ཁ་སང་ཉེ་ཆར་ངས་པགས་པའི་ན་ཚ་ད་ཕྱི་རྒྱལ་ལ་བཞུགས་བསྡད་མཁན་ང་ཚོ་བོད་པ་བུ་མོ་ཅིག་ལ་པགས་པའི་ལག་པའི་སྒང་ལ་པགས་པའི་དཀའ་ངལ་ཡོད་མཁན་ཅིག་ལ་སྨན་བཅོས་བྱས་ནས་དཔེ་དེ་ཅིག་སོ་སོ་ཡིན་ནའི་ཅིག་བློ་ཡུལ་ལ་མ་ཤོང་བའི་ཕན་སྐྱེད་ཡག་པོ་དེ་འདྲ་ཡིད་མ་ཆེས་པའི་ཕན་སྐྱེད་བྱུང་ཤག། དེ་འདྲ་སོང་ཙང་ད་འདི་ཙམ་མ་རེད། སྤྱིར་བཏང་གི་འདིའི་སྔོན་ནས་ལ་ངས་བོད་ནང་ལོགས་ལ་ཡིན་ནའི་དེ་སྔ་ཝི་ཅེཊ་ལབ་ཡོད་དུས་ཙ་ནས་བོད་ནང་ལོགས་ལ་ངས་ད་ཅིག་དྲ་རྒྱའི་སྒང་ནས་སྨན་བཅོས་ཞུས་བསྡད་ཀྱི་ཡོད། དེའི་ནང་ལོགས་ནས་ཨ་ནི་ཅིག་པགས་པའི་ན་ཚ་འདི་འདྲ་ལ་སྨན་གྱི་པགས་པ་གི་ན་ཚ་ད་དེང་དུས་ཀྱི་ཕྱི་ལུགས་ཀྱི་སྨན་པ་དང་ང་ཚོ་གིས་བཤད་པ་ཡིན་ན་ཕལ་ཆེར་ཕལ་ཆེར་དྲག་ཡ་མི་སྐྱོ་དང་སྨན་བཅོས་མི་སྐྱོ་ལྟ་བུ་དེ་འདྲ་ལ་ཨ་ནི་དུས་ཡུན་བཏང་། ཟས་སྤྱོད་ནད་པའི་ངོས་ནས་ཟས་སྤྱོད་བྱས་ནས་གང་ལྟར་ཞེ་པོ་ཕན་སྐྱེད་ཡག་པོ་བྱུང་ཡོད་རེད། ཁོ་རང་རང་གིས་ཡི་གེ་བྲིས། འོ་དེ་འདྲས་ཅིག་འགྲོ་བ་གཞན་དག་ལ་ཕན་ཡག་ཆེད་དུ་དེ་འདྲས་གནང་ཡོད་རེད། ད་ཨིན་ཇི་ཡིན་ན་ཕིཌ་བེག་བྲིས་ཡོད་རེད། ང་རང་ཚོ་བོད་པ་ཚོ་གིས་ཡིན་ན་དེ་འདྲས་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཡང་མིན་ན་བརྙན་ཐུང་ཐུང་ཐུང་དེ་འདྲས་བཟོ་ཐུབ་ན་ཡག་པོ་ཡོད་རེད། ད་དེ་རིང་ངས་གཙོ་བོ་ང་ཚོ་དྲ་གྲོགས་མང་པོ་ཅིག་གིས་ཨ་ནི་པགས་པའི་སྐོར་ལ་སྐད་ཆ་བཤད་དང་འདི་བཤད་བསྡད་ཀྱི་འདུག། ད་སྤྱིར་བཏང་ངས་པགས་པའི་སྐོར་ལ་དེ་སྔ་ཡུ་ཊུབ་ནང་ལ་ཅིག་བཤད་བཞག་ཡོད། ད་ཡང་བསྐྱར་དེ་རིང་འདི་ལ་མདོར་བསྡུས་ཅིག་གནད་འགག་པགས་པའི་ན་ཚ་སྤྱི་ཡོངས་ཀྱི་ཨ་ནི་གནས་སྟངས་ཅིག་མར་ཞུས་བཞག་གི་ཡིན་ན། ད་པགས་པའི་ན་ཚ་ཟེར་ཡ་འདི་ད་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་ཤེར་གནང་རོགས་གནང་། ཨ་ནི་འདིའི་འོག་ལ་དྲི་བ་དང་འདི་འདྲ་ཡོད་ན་དྲི་བ་གནང་ཤོག། ཨ་ནི་ཡང་ངས་དེ་དང་འབྲེལ་བའི་ཨ་ནི་བརྙན་ཐུང་འདི་འདྲ་བཟོ་དགོས་ཡ་ཡིན་ན་བཟོས་ཆོག་ར་བ། ཨ་ནི་ད་ག་ནང་བཞིན་རྣམ་པ་ཚོ་སོ་སྨན་དགོས་ཀྱི་འདུག་ན་ང་ལ་གསུངས་ཤོག། ངས་ག་པར་ཡིན་ནའི་བཏང་གི་ཡོད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་ལྟ་འདིར་པགས་པའི་ན་ཚ་ཟེར་ཡ་དེ། སྤྱིར་བཏང་གི་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་མི་གི་ཁམས་ཟེར་བ་རེད། མི་གི་ཁམས་འམ་རང་བཞིན། རང་བཞིན་བདུན་བཤད་ཀྱི་ཡོད་ར། བཤད་དུས་ད་ནི་ན་ཚ་ཟེར་མཁན་དེ་གི་མིའི་རང་བཞིན་དེ་དང་ཨ་ནི་མིའི་ཟས་སྤྱོད་གཉིས་དེ་ཕྱོགས་མཚུངས་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་མི་དེ་ལ་ན་ཚ་ག་རེ་ཡིན་ནའི་འགོས་བདེ་པོ་ཆགས་ཀྱི་ཡོད་རེད། དཔེར་ན། མི་རླུང་དང་མཁྲིས་པ་ཡོད་མཁན་གྱི་རླུང་མཁྲིས་ཀྱི་རང་བཞིན་ཡོད་མཁན་ཅིག་ལ། ཨ་ནི་ནམ་རྒྱུན་དུ་ཁ་ཚ་པོ་དང་སྐྱུར་མོ་དེ་འདྲའི་མང་པོ་ཟས། ཨ་ནི་ཅིག་གྲོད་ཁོག་སྟོང་པ་ལ་མང་པོ་བསྡད། སྐད་མང་པོ་བརྒྱབ། ཨ་ནི་ཁ་ལག་བཅུད་མི་སྐྱོ་མང་པོ་ཟས་བྱས་པ་ཡིན་ན་ད་མི་དེའི་རིགས་འདི་ལ་པགས་པའི་ན་ཚ་དང་རླུང་གི་ན་ཚ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་མཁྲིས་པའི་ན་ཚ་ད་ཨིན་ཇི་ཡིན་ན་ཧེ་པ་ཊའི་ཊིས་དང་དེ་འདྲའི་གི་ན་ཚའི་རིགས་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེ་ལ། ད་མི་རླུང་དང་མཁྲིས་པ་ཡོད་མཁན་གྱི་རང་བཞིན་དེ་གི་རླུང་མཁྲིས་ཡོད་མཁན་རང་བཞིན་དེ་གི་ད་ཅིག་ཁ་ལག་དེ་ཚོའི་བཅུད་ཆེན་པོ་སྐྱུར་མོ་དང་ཁ་ཚ་པོ་དེ་ཚོའི་མང་པོ་མ་ཟས་པར་སོ་སོས་སོ་སོའི་རང་བཞིན་དང་ལྟོས་པའི་ཨ་ནི་ཁ་ལག་རང་བཞིན་གྱི་དེ་ལ་བྲོ་བ་བྱེད་མཁན་ཁ་ལག་ཏོག་ཙམ་ཉུང་ང་ཟས། ཨ་ནི་འདི་ལ་བྲོ་བ་མ་བྱེད་མཁན་ཁ་ལག་ཏོག་ཙམ་མང་ང་ཟས་པ་ཡིན་ན་ཨ་ནི་འདི་ལ་སོ་སོའི་ཨ་ནི་གཟུགས་པོའི་ནང་ལོགས་ལ་པགས་པའི་ན་ཚའི་རིགས་དང་མཁྲིས་པ་དང་འབྲེལ་བའི་ན་ཚའི་རིགས། ཨ་ནི་རླུང་དང་འབྲེལ་བའི་ན་ཚའི་རིགས་དེ་ཡོང་ཡག་དེ་ཉེན་ཁ་ཆུང་བ་ཡོད་རེད། དེ་རེད་ད། དེ་འདྲ་སོང་ཙང་ང་རང་ཚོ་མི་མང་མི་ལ་རང་བཞིན་བདུན་ཡོད་རེད། ད་བདུན་གྱི་ནང་ནས་རླུང་རྐྱང་པ་མཁྲིས་པ་རྐྱང་པ་བད་ཀན་རྐྱང་པ་ཟེར་ཡ་དེ་ཕལ་ཆེར་ད་ལྟའི་སྙིགས་དུས་ཀྱི་དེ་ལ་མེད་གསུངས་ཡོད་རེད། ད་དེ་ནས་མར་ལྡན་པ་གསུམ་དང་འདུས་པ་གཅིག་ཟེར་ཡོད་རེད། ལྡན་པ་གཉིས་རླུང་དང་མཁྲིས་པ་དང་ལྡན་པ། རླུང་དང་བད་ཀན་ལྡན་པ། བད་རླུང་ལྡན་པ། ཨ་ནི་བད་མཁྲིས་ལྡན་པ་ཟེར། ཨ་ནི་འདུས་པ་གཅིག་ཟེར་རླུང་མཁྲིས་པ་བད་ཀན་གསུམ་ཀ་མཉམ་དུ་ཡོད་མཁན་རང་བཞིན་གཅིག་ཡོད་རེད། ད་འདི་རེད། དེ་འདྲ་སོང་ཙང་ད་འདིའི་རིགས་འདི་གི་ང་ཚོ་གི་སོ་སོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གཅིག་ནས་ང་རང་ཚོ་གི་པགས་པའི་ན་ཚ་ཟེར་ཡ་དེ་མང་ང་དེ་བརྒྱ་ཆ་99དང་ཚེག་དགུ་ག་རེ་དང་འབྲེལ་བ་ཆགས་ཡོད་ཟེར་ན། ཁྲག་འབྲེལ་བ་ཆགས། ཁྲག་ཁྲག་དང་འབྲེལ་བ་ཆགས་དུས་ཁྲག་དེ་ལ་གནོད་ཡག་གི་ཁྲག་ལ་འཆོལ་སེལ་ཟེར་གི་རེད། ཁྲག་དང་མཁྲིས་པ་ཟེར་གི་རེད་ལ། འོ་དེ་ཚོ་དང་འབྲེལ་བའི་གནོད་པ། མཁྲིས་པ་ཟེར་དུས་ད་ལྟ་ང་ཚོ་གི་བཤད་བཞག་ཡག་གི་མཁྲིས་པ་འདི་དང་སྤྱི་ཚོགས་ཀྱི་ནང་གི་བཤད་བཞག་མཁྲིས་པ་གཉིས་དེ་རྦད་དེ་ཁག་ཁག་རེད། འདི་མཁྱེན་དགོས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ད་ཁྲག་དེ་གཙང་མ་དང་ཡག་པོ་ཞིག་ཡོང་བ་ལ་ཨེ་ནི་ཕོ་བ་དང་འབྲེལ་བ་ཡོད་རེད། མཆིན་པ་དང་འབྲེལ་བ་ཡོད་རེད། མཆེར་པ་དང་འབྲེལ་བ་ཡོད་རེད། ད་ག་ནང་བཞིན་སྙིང་དང་འབྲེལ་བ་ཡོད་རེད། ཨེ་ནི་མཁལ་མ་དང་འབྲེལ་བ་ཡོད། ད་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད། དེ་འདྲ་སོང་ཙང་ གལ་ཆེ་ཤོས་དེ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ་ཟེར་ཡག་གི་ཚིག་འདི་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་རྒྱུན་དུ་ཕོ་བ་གི་ན་ཚ་ལ་ཕོ་བ་ཟེར་མཁན་དེ་ལ་དོ་སྣང་བྱེད་དགོས་ཡག་གལ་ཆེན་པོ་རེད། དེ་ཡིན་ཙང་ད་ད་ལྟ་པགས་པའི་ན་ཚ་ལ་རིགས་མང་པོ་ཡོད་རེད། པགས་པའི་ན་ཚ་ད་ད་ལྟ་ངས་འདི་ནང་ལ་ཆ་ཚང་ཅིག་ད་ལབ་ཐུབ་ཀྱི་མ་རེད། ད་སྤྱི་ཡོངས་ལ་སྤྱི་ཁྱབ་སྤྱི་ཚོགས་ནང་ལོགས་ལ་མང་ཆེ་དེ་ངས་བཤད་པ་ཡིན་ན་པགས་པ་དཀར་པོ་ཆགས་ཡག་white patches ཟེར་ཡག་ཅིག་པགས་པ་ཚིག་འགྲོ་ཡག་ཅིག་ཡོད་རེད། ད་དེའི་རིགས་དེ་ཆུ་སེར་གྱི་དྲོད་དེ་འཕེལ་ནས་པགས་པ་ཚིག་འགྲོ་བ་རེད། དེའི་ཁྲག་དང་འབྲེལ་བ་ཡོད་རེད། ད་ཡང་རླངས་ཤུ་ཟེར་ཐོན་ཡོང་བ་རེད། ད་འདི་ག་རེ་བྱེད་དགོས་རེད། ཆུ་སེར་གྱི་ནང་ལོགས་ལ་བད་ཀན་ཤུགས་ཆེན་པོ་འཕེལ་ཡོང་གི་རེད། འདི་སོང་ཙང་པགས་པའི་ནང་ལོགས་ལ་བད་ཀན་གྱི་ནུས་པ་དེ་འཕེལ་ནས་པགས་པ་དེ་སྒོར་སྒོར་ཆགས། ཨེ་ནི་འདི་ལ་ཨེ་ནི་ཤ་ལྷག་མ་ལྷག་མ་པགས་པ་ལྷག་མ་ལྷག་མ་དེ་ཐོན་ཡག་དེ་འདྲའི་གི་རིགས་གཅིག་ཡོང་གི་རེད། འདི་ལ་ཡང་སྐབས་རེ་པགས་པ་ལ་ནང་ལོགས་ལ་བད་ཀན་གྱི་ནུས་པ་དང་རླུང་གཉིས་ཤུགས་ཆེན་པོ་ཤོར་ནས་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་གྱི་ད་ཆུ་སེར་འཕེལ་བ། ད་དམིགས་བསལ་གྱི་མཛུ་གུའི་ས་མཚམས་ཕྱི་ནང་གཉིས་ཀྱི་ས་མཚམས་ལག་པའི་ནང་རྐང་པའི་མཐིལ་དང་རྐང་པའི་སྒལ་པ་གི་ས་མཚམས་རྟིང་ཁའི་ས་མཚམས་དེ་ཚོ་ལ་ཡང་འབུར་ཏོག་འོད་ཆིབ་ཆིབ་ཅིག་ཐོན་པ་ལ་ཨེ་ནི་འདི་ལ་ཟམ་རག་བརྒྱབ་ཏིག་ཏུག་སེ་བྲད་སོང་ན། ཆུ་སེར་ཐོན། ཨེ་ནི་འདི་ཆུ་སེར་དེ་ཡང་འགོས་འགྲོ་མཁན་གྱི་རྣམ་པ་ཅིག་ཡོང་གི་རེད། ད་འདི་ཆུ་སེར་འཕེལ་བའི་པགས་ནད་རེད། ད་ག་ནང་བཞིན་ཡང་ཁ་ཅིག་ལ་པགས་ནད་འབུར་ཏོག་ཁོ་རང་ཐོན་ནས་གཟུགས་པོ་ཆ་ཚང་ལ་འབུར་ཏོག་དམར་པོ་ཨེ་ནི་ཟམ་རག་ཞེ་པོ་རྒྱག་མཁན་བྲད་ཡོང་ནས་ད་འདི་ཁྲག་བཙོག་པ་ཆགས་ནས་ཁྲག་ལ་གཉན་ཁ་ཡོད་པའི་ན་ཚ་རེད། ད་དེ་ཚོའི་རིགས་དེ་ཚོ་སྤྱིར་གཟུགས་པོ་ལ་ཡོད་པའི་སྐབས་ལ་ཨེ་ནི་རྐྱེན་ཟེར་སྦྱོར་བ། རྐྱེན་མེད་པ་ལ། འབྲས་བུ་བཏགས་ཐུབ་ཀྱི་མ་རེད་ཟེར་ཡ་འདི་ག་རེ་བྱ་བ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། ད་ང་ཚོ་སྐབས་རེ་སྐབས་རེ་སོ་སོའི་གཟུགས་པོའི་ནང་ལ་སྤྱི་ཡོངས་ཀྱི་ནམ་རྒྱུན་དུ་ཅིག་པགས་པའི་ན་ཚ་འདི་འདྲའི་མངོན་རྟགས་མེད་པ་བྱས་ཨེ་ནི་ཕྱི་ལོགས་འདི་འདྲ་འགྲོ་ནས་ཨེ་ནི་ཅིག་མི་འདི་འདྲ་གིས་ཅིག་སྤྲད་པའི་ཞོར་ལ་ཨེ་ནི་ན་ཚ་ཡོང་གི་འདུག་ད་འདི་འདི་གི་རྐྱེན་རེད། ད་འདི་ཚོའི་སྐབས་ལ་སྐབས་ཅིག་ལ་ཁོ་གནོད་པ་ཟེར་ཡ་ཡོད་རེད་པ། དངོས་དོན་དམ་པར་གནོད་པ་མ་རེད། ཕ་གིའི་གི་སྤྲད་མཁན་དེ་གི་གཟུགས་པོའི་ཁམས་ངམ་རང་བཞིན་འམ་སྤྲད་མཁན་དེ་གི་ཡུལ་གྱི་ཨེ་ནི་ཅིག་ད་ཅིག་མ་མངོན་པའི་ནུས་པ་ཅིག་གི་སྒང་ནས་སོ་སོའི་གཟུགས་པོ་ལ་ཁོ་གི་གནོད་ཡོད་རེད། ཕོག་ཡོད་རེད། འཁྲུག་ཡོད་རེད། དེ་སོང་ཙང་ཨེ་ནི་འོ་དེ་འདྲའི་གི་རྐྱེན་བྱས་ནས་ན་ཚ་ལངས་དེ་འདྲ་ཡོང་གི་འདུག་དེ་ཚོ་ཚང་མ་ཨེ་ནི་ཕ་ཕྱོགས་ཀྱི་ཁམས་འདི་དང་འདིའི་ཁམས་འདི་ཚོ་ཁམས་འདི་འདིའི་ཟས་ཀྱི་ཕ་རྒོད་ཀྱི་ཟས་ཀྱི་ཁམས་འདི་དང་ང་ཚོའི་གཟུགས་པོའི་ཁམས་འདི་ཚོ་མཐུན་པའི་དབང་གིས་ཨེ་ནི་ནད་འདི་ལངས་ཡོང་གི་རེད། གཞན་དག་གང་མ་རེད། ད་དེ་ཚོའི་རིགས་ལ་ང་ཚོ་སྤྱིར་གནོད་པ་བཤད་དུས་གནོད་པ་ཏན་ཏན་ཡོང་ཆོག་གི་རེད། གནོད་པ་རེད་ཟེར་ཚང་མ་གནོད་པ་ཡིན་པས་ཁྱབ་ཀྱི་མ་རེད། གང་ལྟར་གནོད་པ་ཡོད་རེད། ཡོད་རེད་དེ་གནོད་པ་དེ་ལ་དང་པོ་གནོད་པ་གི་བཅོས་བྱེད་པར་གདོན་བཅོས་བྱས། དེ་ནས་སྨན་བཅོས་བྱ་དགོས་ཡ་དེ་སྨན་བཅོས་བྱེད་པ་ནི་ཧང་སང་གལ་ཆེན་པོ་རེད། གནོད་པ་གཅིག་པོ་གི་པགས་པ་ལ་པགས་པ་ཟབ་རག་རྒྱབ་ཟེར་ཡ་དེ་འདྲ་ཡོང་གི་མ་རེད། གཟུགས་པོའི་ནང་ལ་གནོད་ཡག་གི་རྒྱུ་དེ་དང་པོ་ནས་བཟོས་ཚར་ཡོད། ཚང་ཚར་ཡོད། ཚང་དུས་ཙ་ནས་ཨེ་ནི་ཁོ་གནོད་ཀྱི་ཡོད་རེད། འདི་བྱེད་དགོས། ད་ང་རང་ཚོ་བོད་པའི་ནང་ལོགས་ལ་ང་ཚོ་སྦེལ་ཀོབ་ལ་ཆ་བཞག་པ་ཡིན་ན་རེད། བོད་སྨན་པགས་པའི་ན་ཚ་ལ་ཧང་སང་ཡང་ཡག་པོ་ཡོད་རེད། ད་ག་པར་ཡིན་པ་ཡིན་ན་རེད། ད་བོད་པའི་སྨན་པ་མང་པོ་ཞེ་པོ་ཅིག་གིས་བོད་སྨན་གྱི་ཐོག་ནས་རྒྱ་གར་ནད་པ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བཅོས་ཡོད་རེད། ཡིན་ནའི་ང་རང་ཚོ་བོད་པ་ཚོ་རྒྱ་གར་གྱི་པགས་པའི་ན་ཚ་སི་པེ་ཤ་ལིསི་ཡིན་ཟེར་མཁན་དེ་ཚོ་རྩ་ལ་འགྲོ་གི་འདུག་ཁོ་ཚོས་ག་རེ་སྤྲད་ཀྱི་འདུག་ཁོ་ཚོས་ཁྱེད་རང་ཚོ་ལ་ཟུག་ལྕག་སྤྲད་ཀྱི་རེད། ཨེ་ནི་བྱུག་ཡག་དཔེ་དེ་ཨེ་སིཌ་ཤུགས་ཆེན་པོ་ཡོད་ཡོད། པགས་པ་ཚིག་འགྲོ་ཡག་པགས་པ་ནག་པོ་ཆགས་ཡག་པགས་པ་དཀར་པོ་ཆགས་ཡག་སྤུ་སྐྱེ་ཡག་མི་མགྱོགས། འོ་དེ་འདྲའི་གི་སྨན་སྤྲད་ཀྱི་འདུག་ཨེ་ནི་ཕན་གྱི་མི་འདུག་ཁོ་ཚོ་གི་སྨན་ཤུགས་ཆེན་པོ་དེ་མང་པོ་ཅིག་བཟས། ཨེ་ནི་རྗེས་ལ་བོད་སྨན་སྟོན་ག་སླེབས་འདུག་དྲག་ཡོད་མ་རེད། དེ་འདྲ་རེད། ད་དང་པོ་རབ་བཟུང་རབ་ལ་བྱུང་བ་ཡིན་ན། བོད་པའི་ཡན་ལག་སྨན་ཁང་བོད་པའི་སྨན་པ་དེ་ཚོ་ལ་འགྲོ། ཨེ་ནི་འོ་ད་ང་ལ་དཀའ་ངལ་འདི་འདྲ་བྱུང་བོད་སྨན་སྟོན། ཨེ་ནི་དེ་དང་མཉམ་དུ་ཟས་སྤྱོད་འཛེམ་དགོས་རེད། འདི་དཔེ་གལ་ཆེན་པོ་རེད། ཟས་སྤྱོད་དེ་འཛེམ་སོང་ན་ཨེ་ནི་ཞེ་པོ་ཅིག་ཕན་གྱི་རེད། ཁ་སང་ང་གིས་ད་ལྟ་ཕྱི་རྒྱལ་ལ་བཏང་བའི་སྨན་དེའི་ནང་ལོགས་ནས་དང་པོ་ལམ་སང་སྨན་དེ་ཕར་འབྱོར་ཡོད་མ་རེད། ཕལ་ཆེར་ཟླ་བ་གཅིག་ཙམ་འབྱོར་ལྷག་མི་ལྷག་པ་ཡོད། ཟླ་བ་གཅིག་ཟླ་བ་གཅིག་དང་ཟླ་ཕྱེད་ཙམ་ལྷག་པ་ཡོད། དེའི་བརྒྱུད་རིམ་དེ་ལ་གོ་སྐབས་བཟང་པོ་ཅིག་རྐྱེན་ངན་གྲོགས་འཆང་དེ་ག་ངས་ནད་པ་དེ་རང་ལ་ཟས་སྤྱོད་ཡག་པོ་འཛེམ་ཟེར་ལབ་རེད། མོ་གིས་དེའི་རིང་དེ་ལ་ཟས་སྤྱོད་དེ་ཚོ་ཡག་ཐག་ཆོད་ཅིག་འཛེམ་ནས་ཨེ་ནི་རྗེས་ལ་སྨན་འབྱོར་དུས་སྨན་ཟ་དུས་ཙ་ནས་ལས་ཀ་ཞེ་པོ་ཡག་པོ་བྱེད་འདུག་100%་ནས་100་ལས་ཀ་བྱེད་ཀྱི་འདུག་ཐ་ན་བདུན་ཕྲག་གཅིག་དང་བདུན་ཕྲག་གཉིས་ནང་ལོགས་ལ་ལོ་མང་པོ་གི་དཀའ་ངལ། ཕྱི་རྒྱལ་སྨན་པ་མང་པོ་གིས་འགྲོ་སོང་བཏང་ནས་སྨན་བཅོས་བྱས་པ་ཡིན་ན་དྲག་མ་དྲག་པ་དེ་བོད་སྨན་གྱི་བདུན་ཕྲག་གཉིས་ནང་ལ་དྲག་འགྲོ་བ་རེད། དེ་འདྲའི་གི་ཕན་ཚུན་གྱི་དེ་ནུས་པ་ཚོགས་རེད། ཕན་ཚུན་གྱི་དམ་ཚིག་ཟེར་ནས་དེ་ཚོ་མཐུན་སོང་ན་དེ་འདྲ་ཡོད་ད། འདི་རེད། འདི་མཐུན་པར་བཟོ་ཡ་དེ་སྨན་པ་དང་ནད་པ་གཉིས་ཀ་གི་འགན་ཆགས་ཀྱི་ཡོད། འདི་རེད། དེ་འདྲ་སོང་ཙང་འདི་གཅིག་ཆགས་བསྡད་ཡོད་རེད། ད་དེའི་རིགས་ལ་པགས་ནད་ཀྱི་རིགས་ལ་གནོད་ཤོས་དེ་ད་ལྟ་པགས་ནད་ཡོད་མཁན་ཁྱེད་རང་ཚོ་རེད། པགས་ནད་ཀྱི་ཡོད་དོ་ཅོག་ལ་གནོད་ཤོས་དེ་ག་རེད། ད་ང་ཚོ་འདི་ལ་རང་བྱུང་གི་ཟས་དང་མིས་བཟོས་པའི་ཟས་གཉིས་ཡོད་རེད། རེད་བ། ད་མིས་བཟོས་པའི་ཟས་ཀྱི་ནང་ལོགས་ནས་སྤང་དགོས་ཡ་དེ་ག་རེ་རེད་ལབ་ཡིན་ན་ཞོ། ཨ་ནི། ད་ང་ཚོ་ཕྱུ་ར། ཨིན་ཇི་སྐད་རྒྱབ་ཡིན་ན་ཅིས། ཨ་ནི། པ་ནིར། ཨ་ནི་སི་པན་ཨ་ཅར། སི་པན་གྱི་རིགས་སུ་གྱུར་པ། རེད་བ། ཨ་ནི་ཤ་རྙིང་པ། ཕྱུ་རུ། ཆང་། ཨ་རག་འོ་མིས་བཟོས་པའི་ཟས་རིགས་ད་ངས་དྲན་པ་དེ་ཚོ་དེ་ཚོས་གནོད་ཀྱི་རེད། དེ་ཚོ་ནམ་རྒྱུན་དུ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན། དེ་ཚོ་བརྒྱ་ཆ་70་80་ཉུང་རུ་བཏང་། བདུན་ཕྲག་ལ་ཚར་གཅིག་གཉིས་མ་གཏོགས་ཟ་རྒྱུ་ཡོད་མ་རེད། དེ་འདྲའི་རིགས་སུ་གྱུར་པ། ཡང་ཁ་ཅིག་དེ་རིང་སྒོ་ང་ཟས་པ་ཡིན་ན་སང་ཉིན་ཅིས་ཟས། གནངས་ཉིན་ཡང་ཞོ་བཏུང་བྱེད་ཀྱི་འདུག་སྡེབ་ལ་སྐྱུར་མོ་མང་པོ་ཡོང་གི་འདུག་འོ་ཟོག་པོའི་ནང་ལ་སྐྱུར་མོ་གི་རིགས་མང་པོ་གཏང་རྒྱུ་ཡོད་མ་རེད། གཅིག་དེ་ད་རང་བྱུང་གི་ཟས་རིགས་འདི་ལ་གནོད་མཁན་གྱི་གླང་ཤ། བྱ་ཤ། སྒོ་ང་། ཨེ་ནི། ཆུ་རྒུན་འབྲུམ་སྐྱུར་མོ། ཤིང་ཏོག་ཨམ། ཤིང་ཏོག་ཚ་ལུ་མ། ཤིང་ཏོག་ལིམ་བུ། ད་དེ་ཚོ་གི་ཞོ་གནོད་ཀྱི་རེད། ཨེ་ནི་ད་ལྟ་ལེ་མོན་སོ་ཌ། ཨེ་ནི་ཧ་ནི་ལེ་མོན་ཊི། ད་ལྟ་ལིམ་བུ་ཡོད་ཀྱོག་གི་ཟས་རིགས་མང་པོ་ཞེ་པོ་ཞིག་འདུག་བ། དེ་ཚོ་གི་ཞོ་གནོད་ཀྱི་རེད། ད་དེ་ཚོའི་རིགས་དེ་ཚོ་ཡང་བརྒྱ་ཆ་70་80་ཉུང་རུ་བཏང་། དེ་རིང་ཤིང་ཏོག་ཚ་ལུ་མ་ཟས་པ་ཡིན་ན། ཉི་མ་བཞི། གསུམ་གཞུག་གུ་ལ་ད་ཤིང་ཏོག་སྐྱུར་མོ་དེ་འདྲས་ཅིག་ཟ་གི་ཡོད་ན་ཟ་ར་མ་གཏོགས་གཞན་ཟ་ཡོད། ད་ལྷག་པར་དུ་དེང་སང་ད་དེ་ཞེ་པོ་ད་ཕེ་ཤན་ཟེར་བ་ཅིག་དབྱིངས་ཞེ་པོ་བྱས་ནས་ལེ་མོན་ཊི་ལེ་མོན་ཊི་ཟེར། ལེ་མོན་ཊི་ཁྲག་གཙང་མ་བཟོ་གི་རེད། སྐབས་སྐབས་བཏུང་ཡིན་ན་ཁྲག་གཙང་མ་བཟོ། ཁྱེད་རང་གི་ཁྲག་གཙང་མ་བཙོག་པ་མེད་པ་ཡིན་ན་གཙང་མ་བཟོ་དགོས་ཡ་ཡོད་མ་རེད། ཁྱེད་རང་གི་བཙོག་པ་བཟོ་ཡག་གི་ལས་ཀ་བྱས་པ་ཡིན་ན་ཁྲག་གཙང་མ་བཟོ་དགོས་ཡག་ཡོད་མ་རེད། འདི་ཤེས་དགོས་པ་རེད། ང་ཚོ་མི་མང་པོ་ཅིག་གོང་འོག་ལ་ཚུད་ཀྱི་འདུག་རྩ་གཙང་མ་བཟོ། ཁྱེད་རང་ལ་གཟུགས་པོ་ལ་བཙོག་པ་མེད་པ་ཡིན་ན་གཙང་མ་ག་རེ་བྱས་བཟོ་དགོས་རེད། དྲི་བ་རེད་པ། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་བརྒྱ་ཆ་70་80་ཉུང་རུ་བཏང་། ཨེ་ནི་དེ་ནས་བོད་སྨན་ཅིག་ཟ་ད། ལས་སླ་པོ་ཤོད་ཅིང་དྲག་གི་རེད། ནད་པ་བརྒྱ་ཆ་80་90་ངས་ཁས་ལེན་དགོས་དྲག་གི་རེད། ད་རེ་ད་རེ་སོང་། སྔོན་གྱི་ལས་དང་སྨོན་ལམ། འོ་དེ་འདྲའི་ཐོག་ནས་མ་དྲག་པ་དེ་འདྲ་ཡོང་གི་རེད། ཚང་མ་དྲག་ཟེར་ན་ཁག་པོ་ཞེ་པོ་ཅིག་རེད་རོ། དེ་འདྲ་སོང་ཙང་། འདི་གཅིག་རེད། ཨེ་ནི་པགས་པའི་ན་ཚ་གི་རིགས་སུ་གྱུར་པ། སོ་སོའི་སེམས་ཁམས་དང་འབྲེལ་བ་ཞེ་པོ་ཅིག་རེད། ག་རེ་བྱས་ནས་སེམས་ཁམས་དང་འབྲེལ་བ་སོང་། རླུང་གི་རྒྱུ་ལམ་འདི་ཤ་ཆགས་ཀྱི་ཡོད་རེད། ཤ། ཤ་དང་པགས་པ། དེ་ནས་བཟུང་རླུང་གི་རྒྱུ་ལམ་གཅིག་ཤ་དང་པགས་པ་ཆགས་ཡོད། ཁྲག་གི་རྒྱུ་ལམ་དེ་རྩ་ནང་ལ་ཆགས་ཀྱི་འདུག་མཆིན་པ་ནང་ལ་ཆགས་ཀྱི་འདུག་འདི་ནང་བཞིན་ཨེ་ནི་སོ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 ་གི་རྒྱུ་ལམ་དེ་ཁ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 ་ཡོད་རེད། དེ་འདྲ་སོང་ཙང་རླུང་རྒྱུ་ལམ་དེ་པགས་པ་ཡིན་དུས་ཙང་པགས་པའི་ན་ཚ་མང་ང་ལ་ཨེ་ནི་གཟབ་རག་རྒྱག་ཡ་དེ་ཚོ་ཞོགས་ཀས་དེ་དགོང་དག་མཚན་ལ་རྒྱག་གི་རེད། ག་རེ་ཟེར་ན་རླུང་གི་བྱེད་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད་ཙམ་ལ། འདི་ཞིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་རེད། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚོས་ད་ལྟའི་པགས་པའི་ན་ཚ་ངས་འདི་ལ་གོང་འདི་ལ་ངས་པར་གཉིས་ཙམ་ཕུལ་དགོས་ར། ད་ལྟ་འདི་པར་འདི་ཨེ་ནི་བོད་ནང་ལོགས་ལ་ངས་སྐུ་ཞབས་ལགས་ཅིག་ལ་སྨན་བཅོས་བྱས་པ་རེད། ད་བོད་ནང་ལ་ཞེ་པོ་ཅིག་སྨན་བཅོས་བྱས་རེད། ད་པར་འདི་ལ་པར་ཙེ་ནད་པ་འདི་ལ་ཁྱོན་ནས་ཕན་པ་རེད། རྒྱ་མི་གི་སྨན་པ་ཀྲུང་ལུགས་ཀྱི་བྱས་རེད། བོད་ལུགས་ཀྱི་བྱས་རེད། ཁྱོན་ནས་ཕན་མི་འདུག་ད་ངས་ཡང་ཝི་ཆེཊ་སྒང་ནས་འབྲེལ་བ་བྱས་ནས་ཁོང་རང་ལོ་གཅིག་དང་ལོ་ཕྱེད་ཙམ་སྨན་ཟ་རེད། ཟས་སྤྱོད་བཙལ་ནས་རྗེས་ལ་སིང་དྲག་ཆགས་རེད། འདི་གཅིག་རེད། ད་ད་ག་ནང་བཞིན་འདི་ལག་པ་འདི་དང་འདི་ཚོ་མཇིང་པ་ཡོད་རྒྱུ་འདི་རྒྱ་གར་ང་ནག་པུར་ལ་བསྡད་དུས་ཀྱི་ནད་པ་རེད། ཁོ་རང་ད་ཏིག་ག་ས་ག་ལ་ཁོ་རང་ཡིན་ཡང་ཀ་ལི་ཀ་ཏ་ཕྱོགས་ནས་རེད་ཤག་ད་ཀ་ལི་ཀ་ཏ་ཕྱོགས་ལ་ནད་སྨན་ཁང་རྫིག་རི་རྫིག་ཚད་དཔལ་འབྱོར་ཞེ་པོ་ཡག་པོ་ཡོད་མཁན་རེད། ད་རྫིག་རི་རྫིག་ཚད་སྟོན་ཤག་ཁོ་རང་ལ་མཉམ་དུ་ཁྲག་གི་འབྲས་ནད་ཡོད་རེད། ཨེ་ནི། ཁྲག་གི་འབྲས་ནད་དང་པགས་པའི་ན་ཚ་དེ་ཚོར་ང་ཚོ་སྨན་བཅོས་གཅིག་གང་བྱེད་ཐུབ་གོ། ཨེ་ནི། བཏོན་ནས་ཨེ་ནི་རྗེས་ལ་ཁོ་རང་བོམ་བེ་ལ་ཤག་བོམ་བེ་ནས་ང་ཚོ་སྨན་པ་མཆོག་སྤྲུལ་ལགས་ཡིན། ཨེ་ནི་ཁོ་རང་བསྡད་ས་དེ་འདི་ལ་རེད། ནག་པུར་གཡས་གཡོན་བསྡད་ཀྱི་འདུག་ཐག་ཉེ་པོ་འདུག་ཨེ་ནི་བོམ་བེ་ལ་འགྲོ། བོམ་བེ་གི་སྨན་ཁང་དེ་དུས་སྐད་གྲགས་ཆེན་པོ་རེད། སྨན་ཁང་ལ་ཕར་འགྲོ་ནས་ཨེ་ནི་སྨན་པ་གིས་ང་ལ་སྨན་པ་མཆོག་སྤྲུལ་ལགས་ཀྱིས་ང་ལ་ཚུར་སྤྲད་ཡ་ནད་པ་དེ་བཏང་ཤག་ཨེ་ནི་ངས་ཁོ་རང་ལ་སྨན་བཅོས་བྱས་བྱས་ནས། ཡིད་མ་ཆེས་ལ་ཁོ་རང་དང་པོ་ཁྲིད་ཡོང་དུས་རྐང་པ་དང་ཁ་དང་ད་གཟུགས་པོ་ཆ་ཚང་པགས་པ་གོག་ནས་གོམ་པ་རྒྱག་ཐུབ་མ་རེད། ཁོ་རང་གི་བུ་གཉིས་ཀྱིས་སྐྱོར་ཡོང་གི་རེད། ལག་པ་ཚང་མ་ད་ལྟ་འདིའི་ལག་པ་ཞིག་ཏུ་རྐང་པ་དང་ཚང་མ་འདྲེས། ད་ངས་ཁོ་ལ་པགས་པའི་ན་ཚ་དང་འབྲས་ནད་གཉིས་ཀ་སྨན་བཅོས་གཅིག་གང་ལ་ནས་བྱས་རེད། ཡིན་ཡང་ཁོ་རང་རྒྱ་སྨན་ཟ་གི་རེད། ཟ་ནས་རྗེས་ལ་ཟླ་བ་ངས་ང་ཚོ་གི་བོད་སྨན་གྱི་སྨན་རྩིས་ཁང་གིས་བཟོས་བཞག་པའི་དེ་དུས་ང་སྨན་རྩིས་ཁང་མེམ་བར་བ་སྨན་རྩིས་ཁང་བཟོས་བཞག་པའི་ཤ་གསོས་པད་དཀར་བྱས་དམར་སྨན་བྱས་མཁྲིས་ཆུ་དེ་ཚོ་མཉམ་དུ་སྦྱར་ནས་སྤྲད། དེ་འདྲས་དེ་འདྲས་བྱུང་། ཡིད་མ་ཆེས་ཕན། དེ་ནས་ཟླ་བ་དྲུག་ཙམ་ཅིག་གཞུག་ལ་ད་ང་ཡིན་ནས་གནས་སྤོས་ཁྱི་སྐོར་དེ་ནས་ཨེ་ནི་ཁོ་རང་འོ་འདི་བྱས་རེད། ང་ལ་སླེབས་སོང་ཚང་མ་དེ་ལ་ཁོ་རང་གི་འབྲས་ནད་ཀྱི་བརྟག་དཔྱད་བྱེད་ཡར་ཁྱེར་ནས་འབྲས་ནད་ཀྱི་སེལ་འདི་ ཀླད་ཀོར་ཆགས་ཤག་ཟི་རོ། པགས་པའི་ན་ཚ་དེ་95%དྲག་དེ་འདྲའི་གི་བོད་སྨན་གྱི་ལས་ཀ་བྱེད་དགོས། ཁོ་དཔལ་འབྱོར་ཡོད་མཁན་དེ་དང་སྨན་ག་ས་ག་ལ་འགྲོ། ད་ཌོག་ཊར་ངས་འདི་བཟོས་པ་ནི་ག་རེ་བྱས་ན་ནི་བྱའོ་ཟེར་གི་འདུག་ད་ང་ཚོ་དེ་འདྲའི་ད་གང་དམིགས་ཡུལ་འདི་མ་རེད་པ། འོ་དེ་འདྲའི་རེད། དེ་འདྲ་སོང་ཙང་འདི་གཅིག་རེད། ཨ་ནི་ད་ག་ནང་བཞིན་ད་ལྟ་བོད་ནང་ལོགས་ལ་ཡང་རྒྱ་ནག་ལ་སློབ་གྲྭར་འགྲོ་མཁན་སྤུ་གུ་བོད་ནས་ང་ཚོ་ཁམས་ངོས་ཕྱོགས་ནས་ངའི་སྤུ་གུ་ཅིག་ང་ཚོ་སྐུ་ཞབས་ཅིག་གིས་དེ་ནས་འབྲེལ་བ་བྱུང་ནས་ཁོ་རང་གདོང་ཚང་མ་ལ་ཞེ་པོ་དཀའ་ངལ་ཕྱི་ལོགས་ལ་ཐོན་ཡག་དཀའ་ངལ་ཞེ་པོ་འདུག་ཟེར་མི་ལ། ད་འདི་ཚོ་བསམ་བློ་བཏང་སྟངས་མ་ཤེས་པ་ད་ཅི་ནས་ཡོང་གི་རེད་བ། གདོང་ལ་ཅིག་ན་ཚ་ཐོར་པོ་ཡོད་པ་ཡིན་ན་གང་ཚོ་ངོ་ཚ་ན་ཡོང་གི་རེད་བ། སྤྱིར་བཏང་ཁོ་རྐུ་མ་རྒྱག་མ་རེད། ཇག་པ་རྒྱག་མ་རེད། ངོ་ཚ་དགོས་ཡ་མོ་ཁོ་རང་བྱུང་གི་བྱུང་བ་རེད་བ། ངོ་ཚ་དགོས་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་ཟེར་མཁན་དེ་ཡོང་གི་རེད། མི་ཟེར་མཁན་དེ་ལ། ཨེ་འདི་ལ་ངས་དེ་ནས་ཕར་ད་སྨན་བཏང་ཐུབ་པ་མ་རེད། སྨན་རྩིས་ཁང་བཟོས་པའི་ཤབ་སོས་པད་དཀར་དེ་བཏང་། བཏང་ནས་ཟླ་བ་ཁ་ཤས་བྱུང་ནས་དཔེ་མི་སྲིད་པ་ཡག་པོ་ཆགས། ཁོ་རང་རྗེས་ལ་ང་ལ་པར་ཡོད་དེ་པར་འདི་རེད། ད་ག་ནང་བཞིན་ད་ལྟ་ད་འདི་དང་འདི་འདྲ་བའི་པགས་པའི་ན་ཚ་དཀར་པོ་པགས་པ་དཀར་པོ་ན་ཚ་ཡོད་མཁན་སྦེང་ལོར་འདི་མང་པོ་བཅོས་ཚར། ཨ་ནི་ད་ལྟ་འདི་ལས་རྒྱ་གར་རྨོ་ལགས་བཅོས་ཁོ་རང་ཡག་པོ་ཞེ་པོ་ཅིག་ཕན་བསྡད་ཡོད་རེད། དེ་འདྲས་རེད། ཨ་ནི་ད་ལྟ་ཉེ་ཆར་རང་ཉེ་དུས་རང་ད་ལྟ་ཕྱི་རྒྱལ་ལ་བཞུགས་བསྡད་མཁན་ད་ལྟ་ང་ཚོ་ཁོང་བུ་མོ་འདི་ལག་པ་འདི་འདི་འདྲས་སེ་ཕན་པ་ད་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་གིས་དང་པོ་བོད་སྨན་ལ་ཕར་སྐྱབས་བཅོལ་ག་བཅུག་ཨ་ནི་བོད་སྨན་གྱི་སྨན་པ་ཚང་མ་གིས་དེ་འདྲས་ཡང་བཅོས་ཐུབ་པ་ངེས་པ་གང་ཡོད་མ་རེད། སོ་སོ་སོར་ཉམས་མྱོང་མི་འདྲ་ཡོད་དུས་ཙང་ནས། དེ་འདྲ་སོང་དེ་འདྲས་ཀྱི་དམིགས་བསལ་གྱི་པགས་པའི་ན་ཚའི་སྒང་ལ་ཆེད་ལས་པ་བྱེད་མཁན་དང་དོ་སྣང་བྱེད་མཁན་སུ་རེད་འདོད། ཨ་ནི་དེ་འདྲའི་སྒང་ཕར་འགྲོ་ཡ་ཐབས་ཤེས་བྱུང་ད། ང་ཚོ་བོད་པའི་སྨན་པ་ཚང་མ་ཆེད་ལས་པ་རེད། མི་སོ་སོ་སོ་ལ་ཆེད་ལས་པའི་ཐུན་མོང་མ་ཡིན་པ་རེ་རེ་ཡོད་རེད། འོ་དེ་རེད། ང་ལྟ་བུ་ཆ་བཞག་པ་ཡིན་ན་ངས་པགས་པའི་ན་ཚའི་སྒང་ལ་དམིགས་བསལ་གྱི་སྨན་བཅོས་བྱེད་ཤེས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་རྩ་ཁ། ཚིགས། དེ་ཚོའི་སྒང་ལ་དམིགས་བསལ་གྱི་སྨན་བཅོས་བྱེད་ཀྱི་ཡོད་རེད། གཉིད་མ་ཁུག་མཁན། དེ་ཚོའི་སྒང་ལ་ཐུན་མོང་མ་ཡིན་པའི་སྒང་ནས་ལས་ཀ་བྱེད་ཀྱི་ཡོད། ད་ལྟ་ཕན་པ་ཁེངས་ནས་ཡོད། ད་ཅིག་ངོམ་སོ་བྱེད་ཡག་དང་ཅིག་སྟོན་ཡག་དེ་ཞེ་དྲག་གི་དབྱིངས་མེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་དེ་ནད་པ་ཚོ་གིས་ཅིག་ཕན་གྱི་ཡོད་པ་དང་ཡོང་དུས་ཙང་ནས་དེ་གི་བརྙན་ཐུང་བཟོས་ནས་རེད། ཡི་གེ་བྲིས་ནས་ང་ལ་དཀའ་ངལ་འདི་འདྲ་འདི་འདྲ་ཡོད། ཐོག་མ་ནས་འདི་འདྲ་འདི་འདྲ་སྨན་བཅོས་བྱས་པ་ཡིན། ད་ད་ལྟ་འདི་འདྲ་འདི་འདྲ་ཕན་སོང་ཟེར་མིང་དང་བྲིས་ནས་ཡི་གེ་བྲིས་པ་ཡིན་ན་ད་དེ་གི་བོད་སྨན་གྱི་གསོ་བ་རིག་པ་ལ་ཞེ་པོ་ཅིག་རྒྱབ་སྐྱོར་ཚད་མཐོ་པོ་རག་གི་རེད། འདི་རྣམ་པ་ཚོ་གནང་དགོས་དཔེ་གལ་ཆེན་པོ་རེད། ང་གཅིག་པོ་ལ་མིན་ད། སྨན་ཁང་སྨན་རྩིས་ཁང་གི་སྨན་ཁང་ཡིན་ནའི་རེད། ཡན་ལག་སྨན་ཁང་ཡིན་ནའི་རེད། གཞན་དག་སྒེར་པ་སྨན་ཁང་ཡིན་ནའི་ཚང་མར་འདི་གནང་བ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། འོ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་ད་རེས་ཀྱི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་པགས་པའི་ན་ཚ་དང་འབྲེལ་བའི་དཀའ་ངལ་ཡོད་མཁན་ཡིན་ན་འབྲེལ་བ་གནང་ཤོག་བོད་སྨན་ལ་འབྲེལ་བ་གནང་། འོ་དེ་འདྲའི་ཅིག་ཞུ་འདོད་ཡོད། གལ་ཆེ་ཤོས་དེ་འཛེམ་དགོས་ཡ་དེ་རེད། འཛེམ་ཁ་འཛེམ་དགོས་ཡ་དེ་དེ་ལྡོག་ཏུ་མེད་པའི་ལས་འགན་ཅིག་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་སུ་མཇལ་ཡོང་།